སློབ་ཆུང་གི་སློབ་ཕྲུག་ལྷན་རྒྱས་དང་དགེ་བའི་བཤེས་གཉེན་ལྷན་རྒྱས། ཕ་ཡུལ་བཞད་མཐོང་སྨོན་གྱི་ཡུལ་མི་ལྷན་རྒྱས། སྐུ་ཁམས་བཟང་། ད་དེ་རིང་ནི་བཀྲ་ཤིས་དུས་བཟང་གི་ཉིན་མོ་དེ་ཡང་ལྷན་རྒྱས་དང་དེ་མཉམ་འཛོམས་བྱེད་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་། ད་ག་རང་རེད། མཚམས་འདིར་ང་གཉིས་ཀྱིས་བཞད་མཐོང་སྨོན་རྫོང་ཆ་ཚང་སློབ་ཆུང་བཙུགས་ནས་ལོ་ངོ་60་འཁོར་བར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྡོ་རྗེ་ལགས། སྔོན་ལ་ངས་ང་གཉིས་ངོ་སྤྲོད་ཅིག་ཞུས་རེད་པ། རེད་རེད་རེད། ངའི་མིང་ལ་རྡོ་རྗེ་གྲགས་པ་ཞུ་གི་ཡོད། བོད་ལྗོངས་བཞད་མཐོང་སྨོན་རྫོང་དིལ་སྟེང་ཤང་ནས་ཡིན། ཕྱི་ལོ་1988་ལོ་ལ་བཞད་མཐོང་སྨོན་རྫོང་ཆ་ཚང་སློབ་ཆུང་སློབ་ཐོན་བྱས་པ་ཅིག་ཡིན་ལ། རྒན་ལགས་རང་ཡང་སློབ་གྲྭ་འདི་ནས་ཐོན་རྒྱུ་རེད་པས། རེད་རེད་རེད་རེད། ཨ་ཙི། ད་ཁྱེད་རང་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཐུགས་རྗེ་གནང་། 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 འོ་བྱས་པའི་ལྷན་རྒྱས་ཚོ། ངའི་འགྲམ་ལ་ཡོད་པའི་ཅ་ལག་དེའི་མིང་ལ། ཅ་ལག་ཡ། ཧོ། ང་སེམས་ཡོད་ད། ཨ་ལོ་རེད། ལྷན་རྒྱས་ཚོ། ངའི་འགྲམ་ལ་ཡོད་པའི་སེམས་ཅན་དེའི་མིང་ལ། སེམས་ཅན་ག་ཚོད་རེད། ཁྱེད་རང་གིས་ང་སེམས་ཡོད་གསུངས་འདུག་ཨ། ང་མི་རེད་ད། ཨ་རེ། ཨོ་ཨོ་ཨོ། ད་ཡག་པོ་བྱས་གསུངས། ལགས་སེ་ལགས་སེ་ལགས་སེ། ལྷན་རྒྱས་ཚོ། རྒན་ལགས་ཁོང་གི་མཚན་ལ་རྒན་བསོད་སྟོང་ལགས་ཞུ་བ་རེད། ངའི་དགོད་བྲོའི་གཏམ་གླེང་འཁྲབ་རོགས་ཞིག་ད། ཨ་ལོ་འོ་བྱས་པའི་རྒན་ལགས། དེ་རིང་ཁྱེད་རང་ང་ཚོའི་ཕ་ཡུལ་བཞད་མཐོང་སྨོན་ལ་ཕེབས་རྗེས་མྱོང་ཚོར་ག་རེ་བྱུང་ངས། ཨ་ཙི། ད་མཐོང་སྨོན་སླེབས་རྗེས་མྱོང་ཚོར་ཞེ་པོ་བྱུང་ངས། ཨ་ལས། ག་རེ་བྱུང་ངས། ལྷག་པར་དུ་ང་ཚོ་མཐོང་སྨོན་གྱི་ནོར་བུ་དེ་མཐོང་དུས་དངོས་གནས་དྲང་གནས་དགའ་ཚོར་ཞེ་པོ་སྐྱེས་ཀྱི། ཨ་ལས། ཁྱེད་རང་གིས་ང་ཚོ་མཐོང་སྨོན་གྱི་ཨ་ཅོ་ནོར་བུ་མཐོང་ཆོག་ཨ་ཁུ་ནོར་བུ་མཐོང་ཆོག་ཨ་ཞང་ནོར་བུ་མཐོང་ཆོག་སྤོ་བོ་ནོར་བུ་མཐོང་ཆོག་མ་རེད་མ་རེད་མ་རེད། འོ་ན། ཁྱེད་རང་གིས་གོ་ནོར་ཐེབས་ན། ངས་ཟེར་ཡག་གི་ནོར་བུ་དེ་མི་མ་རེད། འོ་ན། ངས་ཟེར་ཡག་གི་ནོར་བུ་དེ་དཔེ་ཆ་བཞག་པ་ན་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་འབྱུང་གནས་དངུལ་ཆུ་རི་ཆུ་དང་། ཨ་ལས། ང་ཚོ་ལུས་ལ་དྲན་པའི་ཕྱག་ཆུ་ཚན་དང་། ད་དུང་ང་ཚོ་སྣ་མང་ཕུན་སུམ་ཚོགས་པའི་ས་འོག་གི་གཏེར་ཁ་ལ་སོགས་པའི་ནོར་བུ་དེ་ཚོ་ཟེར་གྱི་ཡོད། ཨ་ལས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 ། ད་དུང་དེ་ཚོས་མ་ཚད་ང་ཚོ་མཐོང་སྨོན་ཤང་གི་ཡང་ཨ་ནི་རྫོང་ཁག་དང་ཤང་ཁག་དང་གནས་གནས་སྣ་ཚོགས་ལ་ཡུལ་ཟོག་ཐོན་རྫས་ཀྱི་ནོར་བུ་མཆོག་ཏུ་ཡོད་རེད་པ། ད་ག་རང་རེད། དེ་ཚོ་དེ། ང་ཚོ་མཐོང་སྨོན་ལ་ཡ་ནོར་བུ་གསོན་པོ་ཅིག་འདུག་པ། ནོར་བུ་གསོན་པོ་ཟེར་ན་ག་རེ། འུ་ཚོས་མཐོང་སྨོན་གྱི་ཕོ་གཞོན་ལྷན་རྒྱས། ཕོ་གཞོན་ལྷན་རྒྱས། ཨོ། ཁྱེད་རང་གཟིགས་དང་། ང་ཚོ་མཐོང་སྨོན་གྱི་ཕོ་གཞོན་ལྷན་རྒྱས་ང་ནང་བཞིན་དཔལ་སོ་ག་ཚོད་མི་འདུག་ལ། ཨེ་ཀྱེ་དངོས་གནས་འདུག་ང་ལྷན་རྒྱས་ཚོ་གཟིགས་གནང་དང་། ང་ཚོའི་རྒན་བསོད་སྟོང་ལ་ཅིག་དཔལ་སོ་ག་ཚོད་མི་འདུག་གས་ལ། ཡོད་རེད། ལྷན་རྒྱས། ངས་འདུག་སེ་བལྟས་དང་ཁྱེད་རང་ཞིག་དང་དངོས་གནས་ཆུ་ངོགས་གཏམ་རྒྱུད་ནང་གི་དཔའ་བོ་ཅིག་འདྲ་པོ་ཞེ་པོ་འདུག་དཔའ་བོ་སུ། དཔའ་བོ་སུ། སྟག་ཟེར་མཁན་དེ་ག་རེ་ཟེར་ད། འུ་སུ། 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 འུ་སུ་གི་ཅོ་ཅོ་འདྲ་པོ་ཞེ་པོ་འདུག་མི། འུ་ཐག་ལངས་ཡས། ཨོ། ཁྱེད་རང་མཐོང་སྨོན་ལ་བག་ལེབ་བཙོང་ག་ཕེབས་པས། ཨ་ཙི་ད། དེ། ཁྱེད་རང་གིས་གསུང་ཡས་བྱས་ན་ང་ཚོ་མཐོང་སྨོན་རྫོང་གི་ཕོ་གཞོན་འདི་གའི་ནོར་བུ་རེད་བྱས་པ་རེད་བ། རེད། ངས་བལྟས་སོང་ན་ང་ཚོ་མཐོང་སྨོན་རྫོང་གི་མོ་གཞོན་འདི་གའི་ནོར་བུ་རེད་ཤག་མོ་གཞོན་འདི་གའི། ཨོ། དེ། བྱས་ཙང་ངས་དེ་ཡང་ང་ཚོ་མཐོང་སྨོན་རྫོང་གི་བུད་མེད་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་དེ་ག་ལ། ཨོ། ཁྱེད་རང་གིས་བུད་མེད་གཅིག་པོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུས་ན་ཅིག་ག་ན་ག་ཨོ་དེ་མི་ཡིན་དགོས་བྱུང་། ཨོ། ང་ཚོ་མཐོང་སྨོན་རྫོང་ལ་བུད་མེད་དེ་གས་མེད་སོང་ན་ཨ་ནི་ག་འདྲ་བྱེད་ཀྱི་རེད། མེད་ནི་མེད་རེད་ནི། ང་ཚོ་མཐོང་སྨོན་གྱི་ཕོ་གཞོན་དེ་གིས་ཁོ་རང་བྱས་བསྡད་རྒྱུ་རེད། ལགས། མ་གཞི་ནས་ཁྱེད་རང་གིས་བུད་མེད་ལ་མཐོང་ཆུང་ལེན་གྱི་མེད་པ། མཐོང་ཆུང་ནི་མ་རེད། འོ་ན། ད་ཁྱེད་རང་གསུངས་དང་། བུད་མེད་ཟེར་མཁན་དེ་ཡིན་དུས་གལ་ཆེ་ལོས་ཡོད་རེད་པས། ད་ཚེ་འདི། ཁྱེད་རང་ལ་ཆ་བཞག་ནས་མི་ཚེ་ཞིག་བུད་མེད་དང་ཁ་བྲལ་ཐབས་ཡོད་མ་རེད། ག་འདྲས་བྱས། འོ་དེ། ཁྱེད་རང་འཇིག་རྟེན་འདིའི་སྟེང་ལ་དང་ཐོག་ཕེབས་དུས་ཀྱི་སྐུ་ལས་ཁག་ཤོས་ཀྱི་ཨ་མ་ལགས་བུ་རེད་བུ་མོ་རེད། ང་ཚོ་བུ་མོ་ཡིན་དགོས་བྱུང་ནས། ཁྱེད་རང་སྨན་ཁང་ནང་ལ་སྐྱེ་གཡོག་ཞུ་མཁན་ཨེམ་ཆི་ལགས་བུ་རེད་བུ་མོ་རེད། བུ་མོ། ཁྱེད་རང་ཆུང་དུས་བྱམས་པོ་བྱེད་མཁན་སྤོ་རྨོ་བུ་རེད་བུ་མོ་རེད། བུ་མོ། ཁྱེད་རང་བུ་བཅོལ་ཁང་ལ་ཐེབས་དུས་རྒན་ལགས་བུ་རེད་བུ་མོ་རེད། བུ་མོ། ཁྱེད་རང་ད་ལྟ་བུ་རེད་བུ་མོ་རེད། བུ་མོ། བུ་མོ། ལའོ། དེ། ད་དུང་ཁྱེད་རང་ཆེན་པོ་ཆགས་རྗེས་ཨ་ཅེ་བུ་མོ་ཅིག་བཙལ་བ་མ་བཙལ་བ། འུ་ཚོས་ཨ་ཅེ་བུ་མོ་མ་བཙལ་བར་བུ་ཅིག་བཙལ་ཡིན་ན་ཅང་སེ་པ་ས་ཅིག་རེད་པས། བྱས་ཙང་ང་ཚོས་དེ་ཁྱེད་རང་གིས་ཞུས་བྱུང་ངས། ཨོ། ང་ཚོ་མཐོང་སྨོན་གྱི་ཁྲོམ་ཀ་ཀ་དེ་བ་ལ། སྤུ་གུ་སྐྲ་རིང་པོ་བཞག་བུ་དེ་དེ། ཨོ། ཨམ་ཅོག་ལ་ཁྲ་བཏགས་ཡོད་མང་འདུག་བ། ཨོ། འདི་ཧ་གོ་གི་རེད་རྒྱུ་མཚན། རྒྱུ་མཚན་ག་རེ། ཁོ་ཚོ་ཉི་མ་གཅིག་ཡིན། ཨོ། བུ་མོ་ཆགས་རོགས་བྱས་ན་ཟེར་བ། དེ། ད་གང་ལྟར་ང་རང་བུ་མོ་ཞིག་གི་ངོས་ནས་ཆ་བཞག་ནས་ལས། ཁྱེད་རང་བུ་མོ་ཡ། མ་རེད་མ་རེད་མ་རེད་མ་རེད། ངས་ཟེར་ན་ང་ཚོ་ཚང་མས་བུད་མེད་ཁོ་རང་ཚོའི་གལ་ཆེའི་རང་བཞིན་ཧ་གོ་བ་དགོས་ཀྱི་ཟེར་གི་ཡོད། རེད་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 རེད། ད་ཁྱེད་ཚོ་བུད་མེད་ཟེར་མཁན་དེ་དངོས་གནས་གལ་ཆེན་པོ་རེད། རེད་རེད་རེད། ད་ཡིན་ནའི་ལས་ང་ཚོ་བུ་ཟེར་དུས་ཁྱིམ་ཚང་དང་སྤྱི་ཚོགས་ཀྱི་ཀ་བ་ལྟ་བུ་རེད་ད། ཀ་རེད་ལ། ཨོ། བེ་ཤ་བེ་ལ་སའི་ཁང་པ་རྒྱག་ལ་ཀ་དགོས་ཡས་མི་འདུག་གོ། ཁྱེད་རང་གཟིགས་དང་། དེ་རིང་དེར་ཕེབས་པའི་ཅོག་ལྷན་རྒྱས་དཔལ་སོ་དོད་པོ་ག་ཚོད་མི་འདུག་ལ། ཨ་ཙི། ཁྱེད་རང་གཟིགས་དང་། དེ་རིང་དེར་ཕེབས་པའི་བུ་མོ་ལྷན་རྒྱས་སྙིང་རྗེ་པོ་ག་ཚོད་མི་འདུག་ག་ལ། ཁོ་རང་ཚོ་གཞས་མ་ཅིག་ལ་ཤེས་དུས། ཉམས་དོད་པོ་ག་ཚོད་མི་འདུག་ལ། ཨ་ནི་བུ་མོ་ཁོ་རང་ཚོ་གཞས་མ་ཤེས་དུས། སྙིང་རྗེ་པོ་ག་ཚོད་མི་འདུག་གས་ལ། ཁྱེད་རང་དེ་སྒོར་མོ་སྟོན་ང་རང་སྟོན་ང་རང་བཏང་བྱས་འདུག་ལྟ་དུས་ཙམ་པ་ཨ་ཅེ་ཅིག་ཞིག་མེད་པ་བྱུང་འདུག་ང་ཨ་ཅེ་ཞེ་ཉེ་སོ་ཞིག་འདུག་གས། བྱས་ན། ཨ་ཅེ་ཨ་མ་ཞིག་གིས། འདྲ་པོ་རེད། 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 ད་གང་ལྟར་ངས་བལྟས་སོང་ན་བུ་དང་བུ་མོ་ཟེར་མཁན་དེ་ཁྱད་པར་ག་གེ་མི་འདུག་ཁྱད་པར་ཡོད་དགོས་བྱུང་། ག་རེ་ཡོད་རེད། ཁྱེད་རང་གཟིགས་དང་། ང་ཚོ་ཕོ་ཁྱོ་གའི་གཟུགས་པོ་རི་བོ་དང་འདྲ་བ། སྨན་བུ་མོའི་ངང་རྒྱུད་ཆུ་ལས་རིང་བ། ཕོ་ཁྱོ་གའི་བློ་རྒྱ་ནམ་མཁའ་ལྟར་ཡངས་པ། སྨན་བུ་མོའི་གཤིས་ཀ་བལ་ལས་འཇམ་པ། ཕོ་ཁྱོ་གའི་བློ་སྟོབས་ངར་ལྕགས་དང་འདྲ་བ། སྨན་བུ་མོའི་བློ་རིག་ཁབ་རྩེ་ལས་རྣོ་བ། ང་ཚོ་ཕོ་ཁྱོ་ག་ཟེར་མཁན་དེ་དཀའ་སྡུག་ལ་མི་སྐྲག་པ། ང་ཚོ་སྨན་བུ་མོ་ཟེར་མཁན་དེ་སྡུག་རུས་ཁྱོག་པོ་ཡོད་རེད། ང་ཚོ་ཕོ་ཁྱོ་གའི་ཁོག་པ་མདའ་གཞོང་མདུང་གཞོང་རེད། ང་ཚོ་སྨན་བུ་མོའི་མིག་ནང་དྲ་ནག་ཆུང་གི་མ་རེད། དྲ་ནག་ཆུང་མ་རེད་ག་ཚོད་རེད། ག་ཚོད་མིན། ང་ཚོ་བུ་མོ་ཟེར་མཁན་དེ་བརྩེ་དུང་ལ་ལྷག་བསམ་རྣམ་དག་རེད་བ། ཁྱེད་རང་གི་བཟོ་རུ་བརྩེ་དུང་ལ་ལག་རྩེད་རྩེ་མཁན་དེ་ཚོ་མིག་ནང་ཆུང་གི་མ་རེད་ཟེར་མཁན་རེད། དེ་ད་ག་རེད། ང་རང་ཆ་བཞག་ནས་ལས་ད་ལྟའི་ཨ་ཅེ་དང་ཁ་ཐུག་པའི་རྗེས་ལ་ཡ་སྔ་མའི་སྙིང་སྡུག་ཞིག་ད་རྦད་དེ་བརྗེད་ཚར་ཤག་ལྷན་རྒྱས་གཟིགས་ལ་ད། སྙིང་སྡུག་དང་རག་འདུག་གས་ལ། ཨ་ཅེ་ད་ག་རེ་ལབ་ད། མ་གཞི་ནས་སྙིང་སྡུག་ཟེར་ག་རེ་ཟེར་གི་ཡོད་མེད་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཧ་གོ་གོ་བྱུང་། སྙིང་སྡུག་ཟེར་ན་སོ་སོའི་སེམས་གཏིང་ནས་དགའ་པོ་བྱེད་སའི་མི། མ་རེད་ད། སྙིང་སྡུག་ཟེར་ན། སྙིང་ལ་སྡུག་པོ་བཏང་མཁན་ཟེར། ད་ད་དུང་དེ། ང་ཚོ་བུ་མོ་ལ་ཆ་བཞག་སོང་ན་མིང་སྙན་པོ་ཞེ་པོ་འདི་འདྲ་ཡོད་རེད་ཡ། ཨ་ལས་ག་རེ་ཡོད་རེད་པས། ཨ་མ། མནའ་མ། ཆུང་མ། མཛེས་མ། མཛངས་མ། ཁུག་མ། ལ། དེ་འདྲ་ང་ཚོ་བུ་དགུ་ལས་ཡོད་རེད་ད། ག་རེ་ཡོད་རེད། ཕོ་ཁྱོ་ག་ཕོ་རོག་ཕོ་གསར། ཕོ་གཞོན། ཕོ་རྒོད། ཕོ་རོག་མ་རེད་ད་ཡ་དེ། ཡེ་སི་ད་དེ། ཕོ་ཁྱོ་གའི་ལག་པ་ཟིག་ད་ཤུགས་ཆེན་པོ་ཁོ་ག་ཚོད་མི་འདུག་ཨ་ཙི་ང་ཚོ་བུ་མོའི་ལག་པ་ཟིག་ད་མཉེན་ཆ་ག་ཚོད་མི་འདུག་གས་ལ། ཕོ་ཁྱོ་གའི་ལ་རྒྱ་རྡོ་རྗེའི་བྲག་དུས་ལོ་བརྒྱ་སོང་ཡང་འགྱུར་བ་མེད། སྨན་བུ་མོའི་བརྩེ་དུང་མཚོ་ལས་ཟབ། དྲིན་ཕ་མ་བཟའ་ཚང་ཕྲུ་གུར་བྱམས། སྟག་ཤར་གཞོན་པའི་ལུས་ལ་ནོར་བུ་མི་འདུག་མ་གསུངས། གཞོན་པའི་གཏམ་དང་ཡིག་རྩིས་ནོར་བུ་མིན་ན་ག་རེ། སྨན་ཆུང་བུ་མོའི་ལུས་ལ་ནོར་བུ་མི་འདུག་མ་གསུངས། གཡུ་དང་བྱུ་རུ་སྤུས་ཤེལ་ནོར་བུ་མེད་ན་ག་རེ་རེད། ང་ཚོ་ཕོ་ཁྱོ་ག་ཟེར་ཏེ་ལྟས་སུ་སྟོན་ཡག་དགའ་པོ་ཡོད་རེད། ང་ཚོ་བུ་མོ་ཟེར་མཁན་དེ་སྙིང་རྗེ་མོ་བཟོ་ཡག་དགའ་པོ་ཡོད་རེད། ཁྱེད་ཚོ་བུ་མོས་སྙིང་རྗེ་ག་ཚོད་བཟོས་ན་མ་བཟོས་ན་ང་ཚོ་གཞོན་པའི་ཆེད་དུ་མ་རེད་པས། ཁྱེད་རང་ཚོ་ལྟ་སོ་ག་ཚོད་བཟོས་ནས་རེད། ང་ཚོ་གཉིད་ལྡིང་མ་རེད། ང་ཚོ་ཕོ་ཁྱོ་ག་ཟེར་ཡ་དེ་དཔའ་ཆ་ཐང་པོ་ཡོད་རེད། ང་ཚོ་བུ་མོ་ཟེར་མཁན་དེ་ཚེ་རིང་པོ་ཡོད་རེད། ཚེ་རིང་པོ་ཡོད་རེད་ཟེར། ཚན་རིག་གིས་བརྟག་དཔྱད་བྱས་པ་བརྒྱུད་བུ་ལས་བུ་མོ་ཚེ་རིང་གི་ད་ཡང་། དེ་ཡང་ག་འདྲས་ཟེར། ད་དེ་ཁྱེད་རང་གཟིགས་དང་། རྒན་འཁོགས་བཟའ་ཚང་ཁོ་ན་ཚོས་སྤོ་ལགས་ཀྱི་འདུག་སེ་ཐེབས་དུས་རྨོ་ལགས་ཀྱིས་འདུག་སེ་ཡོང་གི་ཡོད་རེད། ད་དེ་ཡང་དགའ་བར་བྱ་བ་ལ། ཡིན་དགོས་སུ་དེ། ད་དུང་ང་ཚོ་བུ་མོ་དང་འབྲེལ་བ་ཡོད་ཀྱོག་གི་གཞས་སྙན་པོ་ཞེ་པོ་དེ་འདྲ་ཡོད་རེད་ཡ། གཞས་དེ་ང་ཚོ་བུ་ལས་ཡོད་རེད། ས་དང་སྟེང་གི་བུ་མོ་ལོ་ཆུང་ཟླ་བ་ཆོས་སྒྲོན་ལགས། ཨ་ཅོ་སོ་ན་ལ་ཏོ་ཡེ་ཨ་ཅོ་སོ་ན་ལ་ཏོ་ཡེ། བུ་མོ་ཚེ་རིང་མཚོ་མོ་ཁྱེད་ལ་དགའ་བའི་མི་ཨ་ཅོ་ཚེ་རིང་བསམ་གྲུབ་ཚེ་རིང་བསམ་གྲུབ་ལ་ཡེ། བདག་སེམས་སོང་བའི་བུ་མོ་དེ་ཆུང་འདྲིས་བྱམས་པ་ཁྱེད་ལ་སོ། ནང་ཤ་ཆུང་པའི་ལུས་ལ་ཕོ་ཚེ་ལ་བུ་ ཆུང་གི་ཟླ་བ་སྒྲོལ་མ་གངས་ལྗོངས་མཛེས་མའི་ཐིག་ལེ། ས་མ་གོ་ལ་ནི་ས་གོ་ཡོད། ཁོང་མོའི་བུ་མོ་ལ་ནི་པདྨའི་མེ་ཏོག་བཀྲ་ལ། ཁོང་མོའི་གཞོན་པ་ལ་ནི་པདྨའི་མེ་ཏོག་ཤེས་ཀྱི་ཡོད་མ་རེད། ཨ་ཅེ་ཝེ། བུ་མོ་ལྷན་རྒྱས་ཚོ་དགའ་བསུ་ཞུས་གནང་དང་ང་ཚོ་རྒྱལ་ཁ་ཐོབ། ཨ་ཅེ་བུ་མོ་ལྷན་རྒྱས་ཚོ་དགའ་བསུ་མི་འདུག་པས་ལགས། ང་ཚོ་དངོས་གནས་ཆོག་ཆོག་ད་ཁྱེད་རང་ཤོར་སོང་ན་ནི་ནང་ལ་ལོག་ཐེ་ས། ག་རེ་རེད། ད་དུང་ཁྱེད་རང་གཟིགས་དང་། ང་ཚོ་ཁྱིམ་ཚང་གཅིག་གི་ངོས་ནས་ཆ་བཞག་ནས་ལས་ནང་གི་པ་ཕ་ཟེར་དུས་གཙོ་བོ་རེད་ཀྱི་མ་རེད་པས། པ་ཕ་གཙོ་བོ་ག་འདྲ་ཟེར་རེད། འུ་ཚོས་ཁྱིམ་ཚང་ནང་གི་དོན་དག་ཆེ་ཚང་མ་པ་ཕས་ཐག་བཅད། ཆུང་མ་ཙི་གི་ཙི་གི་གི་ཨ་མ་གཅིག་བྱས་ཤིང་། རེད་རེད་རེད་རེད། ཡིན་ནའི་ཁྱིམ་ཚང་ལ་དོན་དག་ཆེ་གལ་མེད་པ། ཁྱེད་རང་གཟིགས་དང་། ཡ་གི་ཐོག་གི་དར་ལྕོག་ནས་མ་གི་སྒོ་ལྕོག་གི་ཆ་མ་བར་དུ་ཅ་ལག་ཚང་མའི་བདག་པོ་ནང་གི་པ་ཕ་མ་རེད་པས། རེད་རེད་རེད་རེད། ཡིན་ནའི་དངུལ་ཁང་གི་གཱ་གི་བདག་པོ་ནང་གི་ཨ་མ་རེད་ད་ཡ། ང་ཚོ་ཕྲུ་གུ་བུ་ཟེར་ཏེ་ཕྱི་ལོགས་འགྲོ་དུས་མི་ཚོས་ཅུས་ཀྲང་ལགས། ཧྲུའུ་ཅི་ལགས་ཟེར་མཐོང་ཆེན་པོ་ག་ཚོད་ཅིག་རེད་རེད་རེད། ཡིན་ནའི་ཧྲུའུ་ཅི་ལགས་ཀྱིས་ཧྲུའུ་ཅི་ལགས་ནང་ལ་བཞུགས་པ་ད། ད་ལྟ་ནང་གི་པ་ཕ་གལ་ཆེན་རེད། པ་ཕ་གལ་ཆེན་རེད། ཨོ། ཝེ། ཨ་མ། ཞེད་སྣང་བྱེད་དུས་ཨ་མ་ཟེར་མི་འདུག་གས། ཨ་མ་གལ་ཆེ་ཡོད་རེད། ཨ་མ་མ་ལབ་ནས་ཆ་རེད། ཨ་མ་ག་འདྲ་ལབ་དགོས་རེད། པ་ཕ། ལས་པ་འདུག་གས་ད། ད་དུང་ནས་ཁྱད་མཚར་ཞིག་འདུག་བ་ལ། ཞུ་རྩ་ཁ་ཆེ། ད་དུང་ང་ཚོ་ཕ་ཡུལ་མཐོང་སྨོན་ལ་བསྟོད་པའི་སྙན་ངག་ཞིག་དང་ལ་ཡང་ཨ་མ་ཞིག་དང་དཔེ་བཞག་གོ་ཞིག་ཨ་ལེ་ག་འདྲས་ཟེར། ཞེས་མཐོང་སྨོན་ང་ཡི་བརྩེ་བའི་མ་ཡུམ། དེ་ཨ་མ་དཔེ་བཞག་སོང་མ་སོང་། ཨ་ནི་ཕྲུ་གུ་བུ་ཅིག་དཔེ་བཞག་ནས་ཆ་རེད། ཧ་ལས་བྱས་ན་ཨ་ནི་སོང་རེད། ག་འདྲས་ཟེར། གཞས་མཐོང་སྨོན། ང་ཡི་བརྩེ་བའི་ཨ་ཞང་ལགས། ཡོང་གི་ཡ་ད། ཁ་ཐེ་མོ་ནས་ཁྱད་མཚར་ཞིག་འདུག་བ་ལས། ཆེས་རྩ་ཁ་ཆེ། ད་ཁྱེད་རང་གསུངས་དང་། བུ་མོ་ཟེར་མཁན་དེ་གལ་ཆེན་པོ་འདུག་མི་འདུག་ཨ་ཙི། ད་བུ་ཟེར་དེ་དངོས་གནས་བུ་ཟེར་གལ་ཆེན་པོ་ཡོད་པས་སོ། ཨ་ཙི། ད་ཡིན་ནའི་ལས་ཁྱེད་རང་ཚོ་བུ་ཟེར་མཁན་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ད་ཡ། ཨ་ཙི། ང་ཚོ་ཕྲུ་གུ་བུས་བྱ་གཞག་བསྐྲུན་པ་ཡ་བུད་མེད་བཟང་པོའི་རྒྱབ་སྐྱོར་མེད་ན་ག་པར་ཡོང་གི་རེད། ཨ་ཙི། རེད་བ་རེད་བ་རེད་བ། བདེ་སྐྱིད་ལྡན་པའི་ཁྱིམ་ཚང་དང་ཞི་མཐུན་གྱི་སྤྱི་ཚོགས་བསྐྲུན་པ་ཕྲུ་གུ་བུ་མེད་ན་ག་པར་ཡོང་གི་རེད་ལ། ཨ་ཙི། ཁྱིམ་ཚང་གི་གཙང་མ་ཅིག་དང་གྲུང་སོབ་སོབ་ཅིག་ཡོང་ཡག་ཡ་ནང་གི་ཨ་མས་སྐུ་ལས་ག་ཚོད་བསྐྱོན་ཡོད་མ་རེད། རེད་བ་རེད་བ་རེད་བ། ཁྱིམ་ཚང་གི་བདེ་སྐྱིད་འཚོ་བའི་ཆེད་དུ་ནང་གི་པ་ཕས་སྐུ་ལས་ག་ཚོད་བསྐྱོན་ཡོད་རེད་པས། ཨ་ཙི། ནང་གི་ཨ་མ་གལ་ཆེ་གི་རེད། ཁྱེད་རང་ཚོ་པ་ཕ་གལ་ཆེ་གི་རེད། ཨ་མ་གལ་ཆེ་གི་རེད། པ་ཕ་གལ་ཆེ་གི་རེད། ཨ་མ་གལ་ཆེ་གི་རེད་ཅེ། པ་ཕ་གལ་ཆེ་གི་རེད་ཅེ། ཨ་མ། པ་ཕ། ཕོ་བཟང་པོ་ལུང་པའི་རྒྱན་ཆ་རེད། སྨན་བཟང་མོ་ནང་གི་རྒྱན་ཆ་རེད། ནང་ཨ་མ་ནང་གི་ནོར་བུ་རེད། ནང་པ་ཕ་ཕྱིའི་ལྕགས་རི་རེད། ནང་བཟའ་ཚང་མཐུན་ན་བཀྲ་ཤིས་ཡོང་། ནང་བཀྲ་ཤིས་བྱུང་ན་ཕྱི་དོན་འགྲུབ། ནང་བཟའ་ཚང་མཐུན་པའི་བཀྲ་ཤིས་ཤོག་མདོར་ན། མཐོང་སྨོན་ཡུལ་གྱི་ཕོ་གཞོན་མོ་གཞོན་ཚང་མ་མཐོང་སྨོན་ཡུལ་གྱི་ནོར་བུ་རེད།